སྤྲོ་ཡོང་བར་ཤོག་བྱམས་བརྩེའི་ས་བོན། ང་བོད་བྱང་ཤར་མདོ་སྨད་ཆོལ་ཁའི་སྟག་འཚེར་ཟེར་བའི་ས་ཆ་ཞིག་ལ་སྐྱེས་པ་རེད། སྟག་འཚེར་དུ་རི་མཐོན་པོ་གནམ་ལ་ཟུག་པའི་ཀ་བ་འདྲ་བ་དང་། རྒྱུག་ཆུ་དྭངས་མ་ཤེལ་འདྲ་བ། གནམ་སྔོན་པོ་གཡུ་འདྲ་བ་བཅས་ཡོད་ཅིང་། དེར་ད་དུང་འཇིགས་སུ་རུང་བའི་འབྲོག་ཁྱི་དང་ར་ལུག་རྟ། གཡག་སྡིག་པ་ར་ཙ། བྱ་དེ། བ་ཕྲུག་སོགས་སེམས་ཅན་མང་པོ་ཡོད། ངའི་ཁྱིམ་ཚང་ནི་ཨ་མའི་སྐེ་རིལ་རིལ་གཤམ་དུ་ཡོད་པ་དང་། རི་དེ་བཞིན་ཀུན་ནས་མཐོ་བ་དང་གནམ་ལ་ཟུག་པ་ལྟ་བུ་ཡོད། ངའི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་རེད། པཱ་ལགས་ཀྱིས་ཉིན་ལྟར་རྟ་གསོ་སྐྱོང་དང་རྟ་ཉོ་ཚོང་གནང་ནས་བཞུགས་པ་དང་། ངའི་ཁྱིམ་དུ་ཨ་མ་ལགས་ཀྱིས་ནང་ལས་ལ་རོགས་པ་བྱས་ཏེ་སྡོད་ཀྱི་ཡོད། ང་ཚོས་ནས་དང་བྲའོ། ཞོག་ཁོག་སོགས་འདེབས་ལས་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་འདེབས་ལས་བྱེད་པ་ས་བོན་དེ་ཚོ་གཅིག་པུ་མིན། ང་རང་ཆུང་ཆུང་སྐབས་ཨ་མ་ལགས་ཀྱི་བྱམས་བརྩེའི་མིག་དཔེ་བཟང་པོ་ཞིག་ལག་ལེན་དངོས་ཀྱི་ཐོག་ལ་བསྟན་ཏེ། ངའི་སེམས་རྒྱུད་ལ་བྱམས་བརྩེའི་ས་བོན་བཏབ་གནང་བ་དང་། ཨ་མ་ལགས་ཀྱིས་ང་བརྩེ་བའི་ཟས་བཅུད་ཁོ་ནས་གསོ་སྐྱོང་གནང་བ་རེད། རྒྱུན་དུ་ཇ་ཁང་ནང་ནས་སྒོ་ང་ལེན་པར་འགྲོ་རྒྱུ་ནི་ངའི་ལས་འགན་ཡིན། ངའི་ལས་འགན་དེ་གལ་ཆེན་པོར་བརྩི་གི་ཡོད། ཨ་མ་ལགས་ཀྱི་ཐབ་ཚང་ནང་དུ་ཨ་མདོའི་བག་ལེབ་ཞིམ་པོ་གོ་རེ་ཟེར་བ་ཞིག་ཡོད་པ་དེ་བསྲེགས་གནང་སྐབས། དེའི་དྲི་མ་ཞིམ་པོ་ཕྱི་ལ་འཐུལ་ཡོང་གི་ཡོད། དེ་དུས་ང་ནི་གོ་རེའི་ནང་སྡིག་པ་ར་ཙར་རྩེད་མོ་རྩེ་ནས་སྡོད་ཀྱི་ཡོད། སྐབས་རེ་ངས་ང་ཚོའི་ནང་གི་ཐོག་ཁར་འཛེགས་ཏེ། གནམ་གྱི་དཀྱིལ་ལ་ཀྲོང་ངེར་ལངས་པའི་རི་དེ་ཚོར་བལྟས་ཏེ་སྡོད་ཀྱི་ཡོད། ཐག་རིང་གི་ཕྲུ་གུ་ཆེ་བ་ཚོ་རང་གི་པཱ་ལགས་དང་མཉམ་དུ་སྒོ་ཕྱུགས་འཚོ་བར་མཐོང་སྐབས། ངའི་སེམས་ནང་ཁོ་ཚོས་གང་བྱེད་ཀྱི་ཡོད་དམ་སྙམ་པ་དང་། རང་ཉིད་མགྱོགས་ཙམ་ཆེན་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད། ང་རང་དགའ་ཤོས་གཞན་ཞིག་ནི་ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ངའི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད། ཨ་མ་ལགས་ཀྱི་མཇིང་པར་ཞོན་ནས་ག་པར་འགྲོ་དགོས་བསམ་ནའང་ལས་སླ་པོ་རེད། ང་གཡོན་ཕྱོགས་སུ་འགྲོ་འདོད་ན། ངའི་ཨ་མ་ལགས་ཀྱིས་རྣ་ཅོག་གཡོན་མ་དེ་འཐེན་པ་དང་། ང་གཡས་ཕྱོགས་སུ་འགྲོ་འདོད་ན། ངའི་ཨ་མ་ལགས་ཀྱིས་རྣ་ཅོག་གཡོན་མ་དེ་འཐེན་གྱི་ཡོད། གལ་སྲིད་ཨ་མ་ལགས་ཀྱིས་ངའི་བཀོད་བརྡ་དེ་གོ་མ་ཆོད་པའམ། ཡང་ན་ང་ལ་ཁ་ཡ་མ་གནང་ན། ངའི་ཨ་མ་ལགས་ཀྱི་མཇིང་པའི་སྒང་ནས་རྐང་པ་གཉིས་གཡུག་གཡུག་གིས་ཁོང་ལ་གཞུ་གི་ཡོད། དེ་རིང་ཀློག་མཚམས་འདི་ནས་བཞག་གི་ཡིན། ལྷག་མ་འདི་རྗེས་མ་གཟའ་ལྷག་པ་ཀློག་གི་ཡིན། ང་ལ་རེ་བ་ཆུང་ཆུང་ཞིག་ཡོད། རེ་བ་ཆུང་ཆུང་འདི་ཁྱེད་རང་ཚོས་སོ་སོའི་སྤུ་གུ་ལ་གཟའ་ལྷག་པ་ལ་བོད་ཡིག་ཀློག་བཅུག་རོགས་བྱེད།